གཏམ་རྒྱུད་ཀྱི་ལམ་ནས་མེས་པོའི་ཞབས་རྗེས་འཚོལ་བ། བུ་སྟོན་རིན་ཆེན་གྲུབ། བུ་སྟོན་རིན་ཆེན་གྲུབ་ནི་གཙང་སྟོད་ཀྱི་གྲོང་གསེབ་ཅིག་ཏུ་ཕྱི་ལོ་1290་ལོར་སྐུ་འཁྲུངས། སྐུ་ན་གཞོན་དུས་ནས་ཤེས་ཡོན་སློབ་སྦྱོང་ལ་ཐུགས་སྣང་ཤིན་ཏུ་ཆེ་བས། ཡི་གེའི་སྦྱོར་ཀློག་དང་། བརྡ་སྤྲོད། རྩིས་རིག་སོགས་ལ་ཐུགས་སྦྱོང་མཛད། དགུང་ལོ་21་ཡས་མས་སུ་དབུས་གཙང་ཕྱོགས་ཀྱི་ཆོས་སྡེ་རྣམས་སུ་གྲྭ་སྐོར་ལ་ཕེབས་པའི་སྐབས། མཁས་པའི་སྙན་གྲགས་ཆེན་པོར་གྱུར་པས། ཕ་སྟོན་པ་ལ་བུའང་སྟོན་པ་བྱུང་འདུག་ཅེས་གྲགས་པ་བྱུང་བ་ནས་བུ་སྟོན་ཞེས་པའི་མཚན་ཐོགས། མཚན་ཉིད་ཀྱི་གཞུང་ལུགས་ཁག་ལ་མཁས་པ་ཆེན་པོར་གྱུར་པ་མ་ཟད། སྙན་ངག་དང་། སྡེབ་སྦྱོར། ཟློས་གར་སོགས་རིག་པའི་གནས་ཆུང་བ་དག་ལ་ཡང་ཤིན་ཏུ་མཁས་ཤིང་། རྒྱ་གར་ཤར་ནུབ་དང་། ཁ་ཆེ། སིངྒ་ལ། སིནྡྷུ་སོགས་ཀྱི་སྐད་རིགས་ལ་མཁས་པར་གྱུར་ཏེ། བོད་དུ་མཚན་སྙན་ཆེ་བའི་ལོ་ཙཱ་བ་ཞིག་ཏུ་གྱུར་པ་རེད། ཁོང་ལ་གསུང་རྩོམ་པོད་བཅུ་ཕྲག་བརྒལ་བ་བཞུགས། ཕྱི་ལོ་1364་ལོར་སྐུ་གཤེགས་པ་རེད། ལེའུ་དང་པོ། བུ་སྟོན་གྱིས་ཐོག་མར་ཨ་མའི་ས་ནས་ཡི་གེ་བསླབས་པ། གྲོང་གསེབ་དེར་བྱིས་པ་ཚོར་ཆུང་དུས་ནས་ཀློག་སློབ་པའི་གོམས་གཤིས་བཟང་པོ་ཞིག་ཡོད་པས། བུ་སྟོན་དང་ན་མཉམ་པའི་བྱིས་པ་མང་པོ་ཞིག་ཆུང་དུས་ནས་སློབ་དཔོན་གྱི་དྲུང་དུ་ཀློག་སློབ་པར་འགྲོ་བཞིན་པ་ནི་རྒྱུན་སྲོལ་ལྟ་བུ་ཞིག་ཡིན། སྐབས་དེར་བུ་སྟོན་ཡང་བྱིས་པ་ན་མཉམ་དེ་ཚོ་དང་ལྷན་དུ་སློབ་དཔོན་གྱི་དྲུང་དུ་འགྲོ་འདོད་ཆེན་པོ་ཡོད་ཀྱང་། བུ་སྟོན་ལ་རང་གི་ཨ་མས་ཀློག་བསླབས་པ་མ་གཏོགས། བྱིས་པ་ཚོ་དང་མཉམ་དུ་སློབ་དཔོན་གྱི་དྲུང་དུ་གཏོང་གི་མེད་པ་རེད། རྒྱུན་པར་བུ་སྟོན་གྱིས་ཨ་མར། ང་ཡང་ཀློག་བསླབ་པར་སློབ་དཔོན་གྱི་དྲུང་དུ་གཏོང་རོགས། བྱིས་པ་གཞན་དག་སློབ་དཔོན་གྱི་དྲུང་དུ་བཅར་གྱི་འདུག་ཅེས་རེ་འདུན་ལན་མང་ཞུ་གི་ཡོད་པར་བརྟེན། ཉིན་ཞིག་ཨ་མས་བརྩེ་བའི་ཉམས་དང་བཅས། བུ་ཁྱོད་སློབ་དཔོན་གྱི་དྲུང་དུ་ཡི་གེ་བསླབ་པར་འགྲོ་འདོད་པ་ཤིན་ཏུ་བཟང་། ཡི་གེ་སློབ་དགོས་པ་ཡང་ཤིན་ཏུ་གལ་ཆེ། འོན་ཀྱང་ཡི་གེ་ཀློག་སློབ་པར་ངེས་པར་གྲོང་པའི་དགེ་རྒན་ཞིག་བསྟེན་དགོས་པའི་རྒྱུ་མཚན་མེད། དེ་ལས་ཨ་མས་ཁྱོད་ལ་ཀློག་བསླབས་ཀྱང་གཞན་དག་ལས་གྲུབ་འབྲས་ལྷག་པ་ཞིག་མ་བྱུང་ཡང་ཞན་པོ་མི་ཡོང་། ཟེར་ནས་བྱིས་པ་གཞན་དག་དང་མཉམ་དུ་མ་བཏང་བ་ན། བུ་སྟོན་གྱིས་ཀྱང་དེ་ལྟར་བྱ་རྒྱུ་ཡིན་པ་ཁས་བླངས་ཏེ་ཨ་མའི་དྲུང་ནས་ཡི་གེ་བསླབས། མཚམས་ཤིག་ནས་བྱིས་པ་ན་མཉམ་གཞན་དག་ལས་བུ་སྟོན་རིན་ཆེན་གྲུབ་ཀློག་ལ་བྱང་ཞིང་དག་པར་བྱུང་བས་སློབ་དཔོན་དང་བྱིས་པ་གཞན་རྣམས་ལ་ཧང་སང་དུ་བཅུག་པ་མ་ཟད། གྲོང་མི་རྣམས་ཁ་མཐུན་གྱིས། བྱིས་པ་གཞན་པ་ཚོས་ཆེད་དུ་སློབ་དཔོན་དྲུང་དུ་ཡི་གེ་བསླབ་པ་ལས། བསོད་ནམས་འབུམ་གྱི་བུས་རང་གི་ཨ་མའི་ས་ནས་ཡི་གེ་བསླབ་པ་ལ་སྐད་ཡག་པོ་ཐོན་འདུག་ཞེས་ཀུན་གྱིས་ཡ་མཚར་མཚར་གྱིས་གླེང་གི་ཡོད། འོན་ཀྱང་བུ་སྟོན་གྱིས། ང་ཡི་གེ་ཀློག་པར་དཀའ་ངལ་མེད་པ་ཙམ་མ་གཏོགས་ཡི་གེའི་ནང་དོན་རྣམས་ཇི་བཞིན་མི་ཤེས་ཤིང་མི་གོ་བ་འདུག་ངས་ཡི་གེའི་ནང་དོན་བདེ་བླག་ཏུ་གོ་ཐུབ་པ་ཞིག་ཅིས་ཀྱང་བྱ་ངེས་ཡིན། ཞེས་ཡི་གེ་ཀློག་ཤེས་པ་ཙམ་གྱིས་ཡིད་མ་ཚིམ་པར། རང་འགུལ་གྱིས་ཡི་གེའི་ནང་དོན་ཤེས་པར་འབད་བརྩོན་ལྷོད་མེད་གནང་བས། མཚམས་ཤིག་ནས་ནང་དོན་མང་པོ་ཞིག་རང་སྟོབས་ཀྱིས་གོ་བ་ལོན་ཐུབ་པར་གྱུར་ཡོད། ཉིན་ཞིག་བུ་སྟོན་གྱིས་ཕྱག་ཏུ་དབུ་མེད་ཀྱི་ཕྱག་དཔེ་བྲིས་མ་ཞིག་སོན་པ་ཀློག་འདོད་ཆེན་པོ་བྱུང་ཡང་། དབུ་མེད་ཀློག་མ་ཤེས་པར་བརྟེན། སྙིང་རུས་ཆེན་པོས་སྦྱངས་པ་བྱས་པས། སྐབས་ཤིག་ནས་དབུ་མེད་ཀྱི་བྲི་ཀློག་གཉིས་ཀ་ཡང་ཐོགས་པ་མེད་པ་ཞིག་བྱུང་བ་རེད། འདི་ལྟར་རྒྱུན་དུ་མ་ཤེས་པའི་གནད་དོན་ཞིག་དང་འཕྲད་པའི་སྐབས། ནང་དོན་དེ་རྟོགས་ཐབས་ལ་འབད་བརྩོན་ལྷོད་མེད་གནང་བ་ནི་ཁོང་གི་རྒྱུན་ཤེས་སུ་གྲུབ་ནས་ཡོད་ལ། དེར་བརྟེན། ཕྱིས་སུ་བོད་ཀྱི་མཁས་པའི་ཁྲོད་དུ་བུ་སྟོན་རིན་པོ་ཆེ་མཁྱེན་རྒྱ་ཆེ་བའི་སྙན་གྲགས་ཆེན་པོ་བྱུང་བ་རེད། བུ་སྟོན་སྐུ་ན་གཞོན་དུས་ནས་བཟུང་རྩེད་མོ་དང་འདུ་འཛིའི་གཡེང་བ་ལ་གཏན་ནས་མི་དགྱེས་པར། རྒྱུན་པར་ཡོན་ཏན་སྦྱོང་བ་ལ་བརྩོན་ཞིང་། བསམ་བློ་གཏོང་སྟངས་དང་སྐད་ཆ་ཤོད་སྟངས། མི་དང་གྲོགས་འདྲིས་བྱེད་སྟངས་བཅས་གང་ཅིའི་ཐད་ནས་བྱིས་པའི་ངང་ཚུལ་ལས་འདས་པ་ཞིག་ཡིན། རྒྱུན་པར་ཕྱི་ནང་གཉིས་ཀར་སྐུལ་འདེད་བྱེད་མཁན་ཡོད་མེད་ལ་མ་ལྟོས་པར། རྟག་ཏུ་རང་འགུལ་གྱིས་ཕྱག་དཔེ་ལ་གཟིགས་རྟོག་མཛད་ཅིང་། དཔེ་ཆ་འདི་ཡང་དག་པ་ཞིག་རེད། འདི་ནི་ཡང་དག་པ་ཞིག་རེད་མི་འདུག་ཅེས་ཕྱག་དཔེའི་ནང་དོན་ལ་རང་སྟོབས་ཀྱིས་དབྱེ་ཞིབ་དང་། གདེང་འཇོག་མ་ནོར་བ་མཛད་ཀྱི་ཡོད་པར་བརྟེན། བུ་སྟོན་ནི་བྱིས་པའི་དུས་ནས་རང་གི་མེས་པོ་རྣམས་དང་གཟུ་བོར་གནས་པའི་མཁས་པ་རྣམས་ཀྱི་རེ་འཇོག་ཞུ་སའི་བྱིས་པ་སྙན་གྲགས་ཅན་ཞིག་ཏུ་གྱུར་པ་རེད།